རྣམ་པ་ཚོ་སྐུ་ཁམས་བཟང་། རྐང་རྩེད་སྤོ་ལོ་ནི་ང་ཚོའི་བོད་མིའི་སྤྱི་ཚོགས་ཁྲོད་ལ་ཡ་ཕོ་མོ་དབྱེར་མེད་དང་རྒན་བྱིས་བར་གསུམ་ཚང་མས་དགའ་མོས་བྱེད་པའི་རྩེད་མོ་ཞིག་ཡིན་ལ། རྩེད་འགྲན་འདིའི་བརྒྱུད་ནས་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་ཕན་ནུས་ཆེན་པོ་ཡོང་གི་ཡོད་པ་མངོན་གསལ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ལོ་ལྟར་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་སྤོལ་འགྲན་བསྡུར་དེ་བཞིན་བཞུགས་སྒར་གཙོས་པའི་རྒྱ་གར་གྱི་ས་གནས་ཁག་ཅིག་གི་ནང་ལ་ཡང་རྩེད་གནང་གི་ཡོད་པ་རེད། ད་ལན་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོར་རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་རྒྱལ་སྤྱིའི་རྐང་སྤོལ་འགྲན་བསྡུར་ཞིག་རིང་མིན་སྤྱི་ཟླ་8པའི་ཚེས་ཤར་ནས་རྩེད་གཏན་འཁེལ་ཡོད་པ་རེད། སོང་ཙང་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་རྒྱལ་སྤྱིའི་ཡན་ལག་གི་ཚོགས་མི་བསོད་ནམས་དབང་རྒྱལ་ལགས་དང་ལྷན་དུ་རྩེད་འགྲན་འདིའི་གོ་སྒྲིག་གནང་ཕྱོགས་དང་གལ་གནད་སོགས་ཀྱི་སྐོར་ལ་ཡང་བཀའ་འདྲི་ཞུ་རྒྱུ་ཡིན། ཐོག་མ་དེ་ལ་ང་ཚོའི་ལས་རིམ་ཐོག་ལ་ཕེབས་པ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བསོད་ནམས་ལགས། ལགས་སོ། ཐུགས་རྗེ་གནང་། ཨ་ནི་གསན་མཁན་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། བསོད་ནམས་ལགས། ད་ངེད་ཀྱིས་བཀའ་འདྲི་ཞུ་ཐོག་མ་དེ་ལ་ད་སྤྱི་ཡོངས་ཀྱི་ཆ་ནས་ད་ལྟ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་རྒྱལ་སྤྱིའི་རྐང་སྤོལ་རྩེད་འགྲན་འདི་གི་གྲ་སྒྲིག་འདི་ག་འདྲས་འགྲོ་བསྡད་ཀྱི་འདུག་ཨ་ནི་ཡང་རྩེད་འགྲན་འདི་གོ་སྒྲིག་གནང་ཡག་གི་ད་རྒྱབ་ལྗོངས་དང་དམིགས་ཡུལ་འདི་ག་འདྲས་རེད། ལྷག་པར་དུ་རྩེད་འགྲན་འདིའི་བརྒྱུད་ནས་ཡང་རྣམ་པ་ཚོའི་ངོས་ནས་རེ་བ་ག་རེ་བཅངས་གནང་གི་ཡོད་ན་ལགས། རེད། ད་ང་ཚོས་གྲ་སྒྲིག་བྱས་བྱས་ཕལ་ཆེར་ཟླ་བ་གཉིས་དང་ཕྱེད་ཀ་ཞིག་ང་རང་ཚོས་ཚོགས་འདུ་ཚོགས་བྱས། དེ་ནས་ཚོགས་མི་རྣམ་པ་ཚོ་བདམས་བྱས། དེ་ནས་གྲ་སྒྲིག་གི་ཅིག་ལས་འཆར་འདྲ་བོ་དེ་དཔེ་མ་སྲིད་ཡག་པོ་ཚགས་ཚུད་པོ་འགྲོ་བཞིན་པ་རེད། དེ་ནས་ང་ཚོས་ད་རྒྱུ་མཚན་གཙོ་བོ་ད་ང་ཚོ་རྒྱལ་ཡུམ་ཆེན་མོའི་རྒྱལ་སྤྱིའི་གི་རྐང་རྩེད་སྤོ་ལོ་འགྲན་བསྡུར་དེ་བཙུགས་དགོས་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་གཅིག་ནི་རྒྱལ་ཡུམ་ཆེན་མོའི་ཁོང་གི་དྲན་རྟེན་ལ་དེ་ནས་ང་ཚོས་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་གོ་སྒྲིག་གནང་དགོས་རེད། དེ་ཡིན་དུས་ག་དུ་དེ་ནས་ད་རྒྱ་གར་དང་ནེ་པཱལ་ནས་བོད་མི་མང་པོ་ཅིག་ཚུར་བྱང་ཨ་རི་དེ་བ་ལ་ཕེབས་ཡོང་དུས་སྐབས་དུ་ལ་དེ་ནས་ན་གཞོན་མང་པོ་ཅིག་ཚར་ཡོང་དུས་སྐབས་དུ་དེ་ནས་ཁོ་རང་ཚོ་ལ་ངོ་སྤྲོད་བྱེད་ཡ་དང་ནི་ཁོ་རང་ཚོ་ལ་ཅིག་ང་ཚོའི་གི་བཙན་བྱོལ་ཐོག་ནས་རྐང་རྩེད་སྤོ་ལོའི་འགྲན་བསྡུར་གལ་ཆེ་ཤོས་དེ་དེ་ལ་ཡང་ཅིག་ངོ་སྤྲོད་བྱས་བྱས་ཨ་ནི་ཁོ་རང་ཚོ་ལ་མཉམ་ཞུགས་གནང་ཡ་གི་གོ་སྐབས་ཟིན་བྱས། ཨ་ནི་2016ནས་ཊོ་རོན་ཊོ་ཐེངས་དང་པོ་ང་ཚོའི་གི་གོ་སྒྲིག་གནང་བ་རེད། ཨ་ནི་ད་ག་ནང་བཞིན་2018ལ་ཊོ་རོན་ཊོ་ནས་དེ་ནས་ཕར་ནིའུ་ཡོག་ནིའུ་ཇར་སི་ད་ང་བོད་མི་མང་ཤོས་ཡོད་ས་ས་ཆ་གཅིག་ལ་དེ་ནས་ང་ཚོ་ཡང་བསྐྱར་གོ་སྒྲིག་གཉིས་པ་འདི་གནང་བ་རེད། ཨ་ནི་དེའི་རྗེས་ལ་དེ་ནས་2022ལ་དེ་ནས་ང་ཚོ་ཝེ་སི་ཀོ་སི་ཕ་གིའི་སན་ཧྥ་རན་སིས་ཀོ་ལ་དེ་ནས་ཁོ་རང་ཚོ་གིས་གོ་སྒྲིག་གནང་བྱས། དེ་ནས་ད་ད་ལན་ང་ཚོ་ཐེངས་བཞི་པ་དེ་ཊོ་རོན་ཊོ་ས་གནས་ལ་དེ་ནས་ང་ཚོ་གོ་སྒྲིག་གནང་གི་ཡོད་རེད། དེ་གཉིས་པ་འདྲ་བོ་དེ་དེ་ནས་ད་ང་ཚོའི་བོད་རིགས་མང་པོ་ཅིག་གཞོན་སྐྱེས་མང་པོ་ཅིག་དེ་ནས་ང་ཚོ་བྱང་ཨ་རི་ལ་ད་ཁ་ཤས་མང་པོ་ཅིག་ང་ཚོ་ནིའུ་ཡོག་ཊོ་རོན་ཊོ་སན་ཧྥ་རན་སིས་ཀོ་ཅིག་ས་གནས་ལ་བོད་མི་མང་པོ་ཅིག་འཚར་ས་འདྲ་བོ་ཅིག་ལ་ཡོད་དེ་རེད། དེ་ཡིན་ན་ཡང་བོད་རིགས་མང་པོ་ཅིག་དེ་ནས་ཡང་ཏིས་ལུང་ཁུག་འདྲ་བོ་ཅིག་དང་ས་ཆ་ཏིས་ཐག་རིང་དང་ཡང་ཁ་ཤས་སྙིང་རྗེ་སོ་སོ་ཕ་མ་གཅིག་བོད་པ་ཡིན་པ་དང་ཡང་གཅིག་མི་རིགས་གཞན་པ་ཡིན་པ་དང་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བལྟས་བྱས། དེ་ནི་ང་རང་ཚོ་གི་ཅིག་དམིགས་ཡུལ་འདྲ་བོ་དེ་དེ་ནི་ང་ཚོའི་བོད་རིགས་ཨ་ནི་ཤ་ཁྲག་བོད་པའི་གི་ཤ་ཁྲག་ཅིག་ཡོད་ན་དེ་ནི་ཁོ་རང་ཚོ་ལ་ང་ཚོ་ག་འདྲས་ཟེར་ནས་ཚུར་གདན་འདྲེན་ཞུས་བྱས། ང་ཚོ་བོད་པའི་སྤྱི་ཚོགས་ལ་ཚུར་གདན་འདྲེན་ཞུས་བྱས་དེ་ནི་ང་ཚོ་གོ་སྐབས་གནང་བྱས། དེ་ནི་ད་རྐང་རྩེད་སྤོ་ལོ་ལ་དགའ་མཁན་ཅིག་ཡིན་ན་དེ་ནི་ཚད་ལྡན་རྩེད་མཁན་ཅིག་ཡིན་ན་དེ་ནི་ཁོ་རང་ཚོ་ལ་ཡར་ཅིག་གདན་འདྲེན་ཞུ། ཨ་ནི་ཁོ་རང་ཚོ་གོ་སྐབས་གནང་། ཨ་ནི་ང་རང་ཚོའི་བོད་པའི་གི་ཅིག་འཐབ་རྩོད་དང་ཡང་བོད་པའི་གི་ཅིག་ལུགས་སྲོལ་དང་ཨ་ནི་ང་རང་ཚོ་བོད་པའི་ནང་ལོགས་ལ་ཅིག་མཉམ་ཞུགས་གནང་ཡ་དང་ཅིག་རོགས་པ་བཟོ་ཡ་དང་དེ་འདྲའི་གི་གོ་སྐབས་མང་པོ་ཅིག་ད་ང་ཚོ་2016ནས་ད་ལྟ་བར་དུ་བསྐྲུན་ཐུབ་པ་རེད། ཨ་ནི་ང་ཚོ་ཅིག་ངོ་ཤེས་དང་དེ་ནས་མི་མང་པོ་ཅིག་ང་ཚོ་ད་ལྟ་བར་དུ་བོད་པའི་གི་སྤྱི་ཚོགས་མཉམ་དུ་མཉམ་ཞུགས་གནང་མེད། ང་ཚོ་འབྲེལ་བ་བྱས་མེད་ལབ་མཁན་ཁག་དེ་ཞིག་འདུག་ཨ་ནི་ད་ཁོ་རང་ཚོ་ལ་གོ་སྐབས་གནང་བྱས་ད་ལྟ་བར་དུ་དཔེ་མ་སྲིད་ཚགས་ཚུད་པོ་དང་ཡང་དག་པ་སླེབས་བསྡད་ཡོད་རེད། དེ་ནས་གསུམ་པ་དེ་ང་ཚོ་དཔལ་འབྱོར་གྱི་ཐོག་ནས་རེད། ད་ཇི་སྲིད་ང་ཚོ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་རྒྱལ་སྤྱིའི་གི་ད་ཐེངས་བཞི་པ་ཆགས་བསྡད་ཡོད་རེད། ང་ཚོས་ད་ལྟ་བར་དུ་དངུལ་བསྡུ་རུབ་ག་ཚོད་བྱས་ན་100%དེ་ང་ཚོས་ཕར་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་རྡ་རམ་ས་ལ་ལ་ང་ཚོ་ཧེཌ་ཀོ་ཊར་ཡོད་རེད་བ། ཨ་ནི་ཁོ་རང་ཚོ་ལ་ཡར་ཅིག་ཕུལ། ཨ་ནི་ཁོ་རང་ཚོ་གིས་དེ་ནས་མར་ང་ཚོ་བོད་རྒྱལ་ཡོངས་ཀྱི་བུད་མེད་ཀྱི་རུ་ཁག་དང་ཨ་ནི་བོད་རྒྱལ་ཡོངས་ཀྱི་བུ་གི་རུ་ཁག་ལ་དེ་ནས་ཡང་ཅིག་དངུལ་བཏང་བྱས་སྦྱོང་བརྡར་སྤྲད་བྱས་དེ་འདྲའི་བྱས་ནས་ད་ང་ཚོ་གི་ཅིག་དམིགས་ཡུལ་དངུལ་གྱི་དཔལ་འབྱོར་ཐོག་ནས་ད་དམིགས་ཡུལ་གསུམ་པ་བཞི་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད། བསོད་ནམས་ལགས། ད་རྒྱལ་ཡུམ་ཆེན་མོ་ཞེས་དུས་སྐབས་སུ་ང་རང་ཚོ་ལོ་རྟག་པར་རེ་བཞིན་ད་ལྟ་རྒྱ་གར་ནང་ལོགས་ལ་ཡ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་འདུག་སེ་གནང་གི་ཡོད་རེད། རྣམ་པ་ཚོ་ཕ་གི་བྱང་ཨ་རི་ཁུལ་ལ་ཡིན་པ་ཡིན་ནའི་ཁྱེད་རང་གིས་གསུངས་པ་ནང་བཞིན་2016ལོ་ནས་དབུ་འཛུགས་གནང་བསྡད་ཀྱི་ཡོད་ས་རེད། ད་སོང་ཙང་རྒྱལ་ཡུམ་ཆེན་མོའི་ད་ལྟ་རྒྱ་གར་ནང་ལོགས་ལ་རྩེད་བཞིན་པ་འདི་དང་ཨ་ནི་ཡང་བྱང་ཨ་རི་ནང་ལོགས་ལ་ཡ་རྩེད་བཞིན་པའི་རྒྱལ་སྤྱིའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོ་འདི་གཉིས་བར་ལ་ཡ་ཁྱད་པར་ག་རེ་ཡོད་རེད་ལགས། གཙོ་བོ་དེ་འདྲ་པོ་མང་པོ་ཡོད་རེད། དེ་ནས་ཁྱད་པར་མང་པོ་ཡོད། དེ་ནས་ངས་མར་འགྲེལ་བཤད་རྒྱབ་ཆོག་པ་བྱས། དེ་ནས་ད་གལ་ཆེ་ཤོས་དེ་དེ་ནས་རྒྱལ་ཡུམ་ཆེན་མོ་ཁོང་གི་དྲིན་ལན་ལ་དེ་ནས་རྒྱ་གར་ཡིན་ན་རེད། ད་ལོ་མང་པོ་ཅིག་ལ་དེ་ནས་ང་ཚོ་རྐང་རྩེད་སྤོ་ལོ་འགྲན་བསྡུར་དེ་གོ་སྒྲིག་གནང་བ་རེད། ཨ་ནི་ད་ག་ནང་བཞིན་དེ་ནས་ང་ཚོ་བྱང་ཨ་རི་ལ་གདན་འདྲེན་ཞུ་དགོས་རྒྱུ་མཚན་གཙོ་བོ་ད་ག་རང་ཅག་རེད། ད་འདི་ད་ཅིག་འདྲ་མཉམ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཁྱད་པར་ག་རེ་ཤོར་དགོས་རེད་ལབ་ན། ཁོར་ཡུག་ཐོག་ནས་ད་ཁྱད་པར་མང་པོ་ཅིག་ཤོར་དགོས་རེད། དང་ཤོས་འདི་ད་ང་ཚོ་རྩེད་མོ་རྩེ་སྟངས་ཀྱི་ཅིག་ཡོད་རེད་བ། ཅིག་ཚོར་བ་དེ་ཡོད་རེད་བ། དེ་ནས་རྒྱ་གར་འདྲ་བོ་ཅིག་ང་ཕྱིན་ན་ཕལ་ཆེར་རྒྱལ་ཡུམ་ཆེན་མོ་བཙུགས་ཡོང་དུས་སྐབས་དུ་ཉི་མ་བདུན་བརྒྱད་ཅིག་ཕལ་ཆེར་འགོར་གྱི་ཡོད་ས་ཡོད། ཡིན་ན་ང་ཚོ་ད་དེ་བྱང་ཨ་རི་ལ་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད། དེ་ཡིན་ཙང་དེ་ནས་ང་ཚོས་ཉི་མ་གསུམ་ནང་ལོགས་ལ་ང་ཚོ་ཚར་ཐུབ་པ་བྱེད་དགོས་རེད། རེད་བ། དེ་ཡིན་ཙང་དེ་ནས་ང་ཚོ་ཡང་ཏོག་ཙམ་ཅིག་ད་འདི་ལ་ང་ཚོ་ག་འདྲས་བྱས་ནས་འབད་བརྩོན་གནང་བྱས་ང་ཚོ་ཚར་དགོས་འདུག་ལབ་ནས་དེ་ང་ཚོ་འཆར་གཞི་མང་པོ་ཅིག་སྒྲིག་དགོས་རེད། དེ་གཅིག་རེད། འགྱུར་བ་གཅིག་རེད། དེ་ནས་འགྱུར་བ་གཉིས་པ་དེ་ཡང་རྩེད་མོ་རྩེ་དུས་སྐབས་དེ་ལ་ད་རྒྱ་གར་འདྲ་བོ་ཅིག་ང་བྱས་ན་ད་ཧྥི་ཧྥ་ལབ་དགོས་རེད། ད་འདི་གི་ཅིག་སྒྲིག་འཛུགས་ཐོག་ནས་དེ་ནས་སབ་སི་ཊི་ཡུ་ཤན་མི་བརྗེ་པོ་རྒྱག་ཡ་ཅིག་ཡོད་རེད་བ། འདི་ཕལ་ཆེར་བཞི་ལྔ་འདྲ་བོ་ཅིག་མ་གཞི་བརྗེ་པོ་རྒྱག་ཆོག་གི་མ་རེད། ད་ང་རང་ཚོ་དེ་རྒྱལ་སྤྱིའི་གི་རྒྱལ་ཡུམ་ཆེན་མོ་ཅིག་ང་རྩེ་ཡོང་དུས་སྐབས་དུ་ང་ཚོས་ག་ཚོད་བརྗེ་པོ་རྒྱག་རྒྱག་རེད་བ། ད་འདི་ཡང་འགྱུར་བ་ཆེན་པོ་ཅིག་རེད། ད་རྒྱ་གར་ལ་ཕོ་གསར་ཅིག་གིས་རྩེད་མོ་རྩེ་མཁན་ཅིག་གིས་འདི་འདྲ་ཅིག་གོ་བ་བྱས་ན་ཏོག་ཙམ་ཅིག་ཡ་མཚན་ཅིག་རེད་བ། འདི་ག་འདྲ་ཅིག་ཡིན་ན་ལབ་ནས་ད་འདི་ང་ཚོ་གི་ད་འགྲོ་སྟངས་འགྲོ་ལུགས་འདྲ་བོ་ཅིག་རེད། ག་ཅི་ལབ་ན་ད་རྩེད་མོ་ཉི་མ་གཅིག་ལ་མཚམས་མཚམས་ང་ཚོ་གེམ་གསུམ་རྩེ་དགོས་རེད། རྩེད་མོ་གསུམ་རྩེ་ཡོང་དུས་སྐབས་དུ་དེ་ནས་ཡང་རྩེད་མོ་རྩེ་མཁན་དེ་ཚོ་ད་དཀའ་ལས་ཁག་ཡ་ད་ག་རེ་ཐོག་ནས་ཡིན་ན་ཏོག་ཙམ་ཅིག་ཆེ་ཡ་ཡོད་རེད། ཡིན་ན་ད་རྒྱ་གར་འདྲ་བོ་བྱས་ན་ཉི་མ་གཅིག་ལ་ཐེངས་གཅིག་རྩེ། འགྲན་བསྡུར་གཅིག་བྱས། དེ་ནས་ཡང་རྗེས་ལ་ཡང་རེ་སི་ཊི་གཅིག་བྱས། དེ་ནས་ཡང་ལྷོད་ལྷོད་བྱས་ཡང་བསྐྱར་གཅིག་རྩེ། ད་དེ་འདྲའི་གི་འགྲོ་སྟངས་འགྲོ་ལུགས་བྱས་པ་འདི་དཔེ་མ་སྲིད་ཁག་ཁག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་གསུམ་པ་འདི་ད་འདི་སུ་རྩེ་ཆོག་གི་རེད་ལབ་ཡ་ཅིག་རེད་བ། དེ་ནས་མ་ཡང་སྒྲིག་གཞིའི་ཐོག་ནས་རྒྱ་གར་གི་སྒྲིག་གཞི་ནང་ལོགས་ལ་དེ་ནི་དཔེ་མ་སྲིད་གསལ་པོ་ཡོད་རེད། ང་ཚོའི་དེབ་ལྗང་ཁུ་ཡོད་ཡ་འདི་ད་གལ་ཆེན་པོ་ཆེ་ཤོས་འདྲ་བོ་ཅིག་བརྩི་དགོས་རེད་བ། དེ་ནས་དེ་ཡིན་ཙང་ནི་འདི་མེད་ན་ནི་རྩེ་ཆོག་གི་མ་རེད་བ། འདི་ག་རེ་དགོས་གསལ་པོ་གསལ་རྐྱང་རེད། ཡིན་ནའང་ང་ཚོ་དེ་བྱང་ཨ་རི་གི་རྒྱལ་ཡུམ་ཆེན་མོ་ལ་དེ་ནི་ང་ཚོའི་གི་འདི་སྒྲིག་སྲོལ་འདི་ཏོག་ཙམ་ལྷོད་པོ་བཞག་ཡོད་རེད། ལྷོད་པོ་ག་རེ་ག་འདྲ་ཞིག་བཞག་ཡོད་ལབ་ན་ང་ཚོའི་དང་ཤོས་འདི་དེབ་ལྗང་ཁུ་འདི་ཡོད་ན་ཚད་ལྡན་རེད། དཔེ་མ་སྲིད་ཡག་པོ་རེད། དེ་མེད་ག་བྱས་ན་དེ་ནི་ང་རང་ཚོའི་ས་གནས་དང་ང་རང་ཚོའི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ཡན་ལག་གི་དེ་ནི་ཁོ་རང་བོད་རིགས་ཅིག་རེད་ཤག་འདུག་ལབ་ནས་ང་ཚོ་ངོས་ལེན་བྱེད་ཡ་དང་ང་ཚོ་སར་ཊི་ཕའི་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་སར་ཊི་ཕའི་བྱས་ན་དེ་ནི་ཡང་ང་ཚོ་དེ་བོད་རྒྱལ་ག་རེ་གོ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་རྒྱལ་སྤྱི་ལ་ང་ཚོ་ཅིག་མཉམ་ཞུགས་བྱེད་ཡ་གི་གོ་སྐབས་གནང་དགོས་རེད། དེ་ང་ཚོ་ག་རེ་བྱས་ནས་གལ་ཆེན་པོ་ཅིག་རེད་འདུག་ལབ་ན་ད་ང་ཚོ་བོད་རིགས་མང་པོ་ཅིག་ཕྱི་རྒྱལ་ལ་ཡོང་། དེ་ནས་ཕྱི་རྒྱལ་གྱི་ཡང་ཏོག་ཙམ་དེབ་ལྗང་ཁུ་ཅིག་ཡར་མར་འགྲོ་སྟངས་འགྲོ་ལུགས་དེ་ཏོག་ཙམ་ཅིག་དཀའ་ལས་ཁག་པོ་འདྲ་པོ་བྱས་བྱས། ཨ་ནི་དངུལ་ཏོག་ཙམ་ཅིག་མང་པོ་འདྲ་པོ་བྱས་བྱས། ཡང་ཁ་ཤས་བོད་རིགས་མང་པོ་ཅིག་ཅིག་ག་རེ་གོ་ཁོར་ཡུག་ཐག་རིང་པོ་འདྲ་པོ་ཅིག་བསྡད་འདུག་ཡང་ཁོ་རང་ཚོ་ལ་ཅིག་ག་རེ་གོ་དེབ་སྐྱེལ་དེ་ཚོ་བཟོ་ཡ་དེ་ཚོ་དཀའ་ལས་ཁག་པོ་བྱས། ད་དེ་ཚོ་ཚང་མ་ལ་ང་ཚོ་ལྟ་བྱས། དེ་ནས་འོ་ད་ང་ཚོའི་གི་གནས་ཁོར་ཡུག་དང་ཅིག་དེ་ཚོ་ཏོག་ཙམ་ཁག་ཁག་ཅིག་རེད་ཤག་འདུག་དེ་ཡིན་དུས་དེ་ནས་ཁོ་རང་ཚོ་ལ་ཅིག་གོ་སྐབས་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་འདུག་ཡང་ང་ཚོས་ཅིག་བཀག་བཀག་བཀག་བསྡད་ག་བྱས་ན་དེ་ནས་འདི་ཡག་པོ་ཅིག་མི་འདུག་ལབ་ནས། དེ་ནས་ང་ཚོ་2016ལ་ང་ཚོ་སྒྲིག་འཛུགས་འདི་བཞག་བྱས། ད་ལྟའི་གི་སྐབས་བཞི་པའི་གི་སྒྲིག་འཛུགས་འདི་ད་ག་རང་འཇགས་ང་ཚོས་ཅིག་མཉམ་ཞུགས་གནང་དགོས་རེད། འོ་ད་འདི་འགྲོ་སྟངས་འདྲ་བོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ལས་ལགས་ལགས་བསོད་ནམས་ལགས། དེ་ནས་ད་ད་ལྟ་རྒྱལ་ཡུམ་ཆེན་མོ་གི་ད་རྣམ་པ་ཚོས་ཀྱི་ད་ལྟ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་རྒྱལ་སྤྱིའི་རྐང་སྤོལ་འགྲན་བསྡུར་ལ་ནས་འདུག་ད་ལྟ་རིང་མིན་ད་སྤྱི་ཟླ་8པའི་ཚེས་ཞག་ནས་ཉི་མ་གསུམ་རིང་ག་ལ་ཡ་རྩེད་གནང་གི་འདུག་ཨ་ནི་རྣམ་པ་ཚོས་ཀྱི་གསལ་བསྒྲགས་སྤེལ་བའི་གི་སྦྱར་ཡིག་ནང་ལོགས་ལ་ཡ་ད་ཡོང་དུས་སྐབས་སུ་རུ་ཁག་11འདུག་མཉམ་ཞུགས་གནང་བསྡད་ཡོད་པ་གསལ་བསྡད་ཀྱི་འདུག་ཨ་ནི་ཡང་སོང་ཙང་རུ་ཁག་11འདི་མ་ཡིན་པ་ཡང་རྣམ་པ་ཚོས་ཀྱི་ད་ལན་དམིགས་བསལ་བྱས་ནས་ཡང་ལོ་14མན་རེད། ད་ག་ནང་བཞིན་ཡང་ལོ་35ཡན་གྱི་ཆེད་དུ་ཡང་རྩེད་འགྲན་འདུག་གོ་སྒྲིག་གནང་བསྡད་ཀྱི་ཡོད་ས་རེད། འདི་ཡང་ལོ་ཡི་ཚད་གཞི་བྱས་ནས་ཡང་ཆ་བགོས་གནང་བྱས་སྡེ་ཚན་གཉིས་ལ་ཡང་ཆ་བགོས་གནང་དགོས་ཡས་ཀྱི་དམིགས་བསལ་ག་རེ་ཡོད་རེད། འདི་བཀའ་འདྲི་ཞུ་བསམས། ད་ང་རང་འདྲ་བོ་བྱས་ན་ད་ང་ཚོ་སྔོན་མ་ད་བོད་རྒྱལ་ཡོངས་རྩེད་ཚོགས་པའི་གི་ཅིག་རྒྱལ་ཡོངས་ཀྱི་རྐང་རྩེད་སྤོ་ལོ་རུ་ཁག་ལ་མཉམ་ཞུགས་གནང་ཚར་མཁན་ཅིག་རེད་བ། དེ་ནས་ང་རང་ཅིག་མི་ཚེ་ཁོ་རང་ཅིག་སྤོ་ལོ་རྩེད། ད་ད་ལྟ་ཡིན་ན་ཅིག་སྤོ་ལོ་ལྷབ་འདྲ་བོ་ཅིག་བྱེད་བསྡད་ཡོད་ཡ། དེ་ནས་ད་སྤོ་ལོ་རྩེད་ཡོང་དུས་སྐབས་དུ་ཕལ་ཆེར་དུ་ལྟ་ཡོང་དུས་སྐབས་དུ་ལོ་18ནས་30 31 32བར་དུ་ཡག་པོ་རྩེད་ཐུབ་རེད། ཚད་ལྡན་རྩེད་ཐུབ་རེད། ཡིན་ནའི་ད་35རྗེས་ལ་ཏོག་ཙམ་ཉམས་ཡོང་གི་རེད། དེ་ཡིན་དུས་སྐབས་དུ་དེ་ནི་ང་རང་ཚོའི་གི་ཅིག་དམིགས་ཡུལ་འདྲ་བོ་དེ་ཨོ་ཁེ། དེ་ནས་ལོ་ཏིས་རྒན་པ་དེ་ཚོ་ཡང་སྤོ་ལོ་ལ་དོ་སྣང་ཡོད་མཁན་དེ་ཚོ་ཡང་འཕྲོད་བསྟེན་ལ་དོ་སྣང་ཡོད་མཁན་དེ་ཚོ་ཁོ་རང་ཚོ་ལ་ཡང་གོ་སྐབས་ཅིག་གནང་བྱས་ཡང་ཁོ་རང་ཚོ་ལ་ཡང་གདན་འདྲེན་ཅིག་ཞུ་ཐུབ་ན་དེ་སྲིད་ཇུས་ཡག་པོ་འདུག་དེ་བསམ་ཚུལ་ཡག་པོ་འདུག་འཆར་གཞི་ཡག་པོ་འདུག་ལབ་ནས་ང་རང་ཚོའི་ཚོགས་མི་དེ་ཚོ་གིས་ཐག་བཅད་བྱས། དེ་ནས་ད་ལན་ཐེངས་དང་པོ་ང་རང་ཚོའི་རྒྱལ་ཡུམ་ཆེན་མོའི་རྒྱལ་སྤྱིའི་གི་ཐོག་ནས་དེ་ནས་ང་ཚོ་གྲ་སྒྲིག་བྱས་བྱས་ཐང་ག་བརླག་བྱས་དེ་ཚོ་ཚང་མ་ང་ཚོ་གྲ་སྒྲིག་བྱེད་དུ་ཡོད། ཨ་ནི་ད་ནས་ཅི་ད་འདི་ཏིས་ལོ་ཆེ་བ་དེ་ཚོ་རེད། ད་ལོ་ཆུང་བ་དེ་ཚོ་ལ་ང་ཚོས་གོ་སྐབས་གནང་དགོས་དུས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་ཡན་ལག་ལ་ཡིན་འདུག་ག་དོ། ཅིག་ང་ཚོ་སྤྱི་ཚོགས་ཚང་མ་ལ་ལྟ་བྱས་ང་ཚོས་མ་འོངས་པ་ལ་ང་ཚོས་ཅིག་སྤོ་ལོའི་ཚད་ལྡན་རྩེད་མཁན་ལོ་གཞོན་གཞོན་དེ་ཚོ་ལ་ང་ཚོས་ག་འདྲས་ཅིག་གོ་སྐབས་གནང་དགོས་འདུག་ཁོ་རང་ཚོ་ལ་ཡང་ཅིག་སེམས་ཤུགས་ག་འདྲས་ཅིག་སྤར་དགོས་འདུག་དེ་ནི་དེའི་སྒང་ལ་ང་ཚོ་བསམ་བློ་བཏང་བྱས་ད་ལན་ཐེངས་དང་པོ་ང་ཚོས་ལོ་14་གི་མ་འདབ་ཀྱི་ང་ཚོ་ཅིག་རུ་ཁག་བཟོ་ང་ཚོ་ཅིག་འགྲན་བསྡུར་བཟོ་བྱས་དེ་ནི་ཁོ་རང་ཚོ་ལ་ཡང་གོ་སྐབས་གནང་བྱས་ད་ལོ་གཞོན་པ་ཁ་ཤས་མང་པོ་ཅིག་ཕ་གི་ཨ་རི་ནས་ཡོང་གི་ཡོད་ཟེར་ཡོད། དེ་ནི་ཊོ་རོན་ཊོ་ད་ང་ཚོ་ད་ལན་གོ་སྒྲིག་གནང་གི་ཡོད་ཙང་ཊོ་རོན་ཊོ་ལ་ས་གནས་ནས་བཞུགས་མཁན་དེ་ཚོ་གི་ཡང་སྤུ་གུ་གཞོན་པ་མང་པོ་ཅིག་མཉམ་ཞུགས་གནང་གི་རེད། དེ་ང་ཚོའི་ཅིག་སྐལ་པ་བཟང་པོ་ཅིག་རེད་བསམ་གྱི་འདུག་ད་ལན་གྱི་རྩེད་འགྲན་འདིའི་ནང་ལོགས་ལ་ཡང་བུད་མེད་ཀྱི་རྐང་སྤོལ་རུ་ཁག་དེ་འདྲའི་མཉམ་ཞུགས་བྱས་ཡོད་རེད་ལ། ད་ང་ཚོ་བུད་མེད་ཀྱི་རྐང་སྤོལ་ག་ང་ཚོ་ཤུགས་ཤུགས་རྒྱག་དགོས་རེད། ད་ང་ཚོ་དེ་ཊོ་རོན་ཊོ་འདྲ་པོ་ཅིག་ང་བྱས་ན་ང་ཚོ་2017་ནས་ང་ཚོ་གཅིག་སྒྲིལ་སྐབས་རྐང་རྩེད་སྤོ་ལོའི་འགྲན་བསྡུར་འགོ་བཙུགས་བྱས་དེ་ནས་དེ་དམིགས་བསལ་གྱི་ང་ཚོས་དངུལ་བསྡུ་རུབ་ག་ཚོད་བྱས་པ་དེ་ང་ཚོས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ཕར་རྒྱ་གར་ལ་བཏང་བྱས་དེ་ནས་བུད་མེད་ཀྱི་དེ་ནས་ཅིག་སྦྱོང་བརྡར་དང་དེ་ཚོ་སྒང་ལ་ང་ཚོས་ཅིག་བཏང་རོགས་བྱེད་ཟེར་ང་ཚོས་རྐང་བཙུགས་ནས་ང་ཚོ་བཏང་དགོས་རེད། དེ་2017་ནས་འགོ་བཙུགས་པ་རེད། ཡིན་ན་ཡང་ད་ཅིག་ག་རེ་དགོས་ད་ལམ་ལུགས་སྲོལ་ལ་འོ་དེ་ཏིས་ཅིག་མཚམས་མཚམས་ཅིག་ཚད་ལྡན་ཆགས་ལ་དུས་ཚོད་ཏིས་འགོར་གི་འདུག་བ། ཡིན་ན་ཡང་ང་རང་ཚོའི་གི་ཨ་རི་ཡིན་ན་རེད། ཁེ་ན་ཌ་ཡིན་ན་རེད། དེ་ཚོ་ལ་ང་ཚོ་གསལ་བསྒྲགས་བྱས་བྱས་ཡང་བུད་མེད་དེ་ཚོས་ཅིག་སྤོ་ལོ་དཔེ་མ་སྲིད་ཡག་པོ་རྩེ་མཁན་དེ་འདྲ་ཡོད་ན་ནི་ང་ཚོ་ལ་འབྲེལ་བ་བྱེད་རོགས་བྱས། ཨ་ནི་ང་རང་ཚོ་ཡང་འདི་ནས་མར་ཅིག་པྲོ་གི་རམ་མ་འདྲ་བ་དེ་འདྲ་བཟོ་ཆོག་ཡ་གི་ང་ཚོ་ཅིག་གོ་སྐབས་སྐྲུན་ཐུབ་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་བུད་མེད་ཀྱི་ཅིག་མཉམ་ཞུགས་གནང་ཡ་དེ་ཏིས་ཉུང་གི་འདུག་ཉུང་གི་འདུག་བ། ད་ལྟ་ཨ་རི་དང་ཁེ་ན་ཌ་ལ་འོ་དེ་འདྲའི་འདྲ་ཞིག་རེད་ཤག་གནས་ཚུལ། ལགས་སོ། བསོད་ནམས་ལགས། ད་ད་ལྟ་ད་རྒྱལ་ཡུམ་ཆེན་མོའི་གི་ད་རྒྱལ་སྤྱིའི་གི་རྐང་སྤོལ་འགྲན་བསྡུར་འདི་རྣམ་པ་ཚོའི་ངོས་ནས་ད་2016་ལོ་ནས་འདུག་དབུ་འཛུགས་གནང་བ་འདུག་ཆགས་བསྡད་ཀྱི་འདུག་ད་ལས་གཞི་ཅིག་འགོ་བརྩམས་ནས་རྒྱུན་མཐུད་ཡས་ལ་ཡ་དཔལ་འབྱོར་གྱི་རྒྱབ་རྟེན་རེད། ད་ནང་བཞིན་སྒྲིག་འཛུགས་ཚགས་ཚུད་པོ་ཡོང་ཡ་འདི་དཔེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་རྣམ་པ་ཚོས་ཀྱི་ཡང་འགན་འཁྱེར་མཁན་རེད། ཡང་འདི་ལས་དོན་གནང་ཕྱོགས་འདི་ག་འདྲས་འགྲོ་བཞིན་ན་ལགས། ད་ང་ཚོའི་གི་འགན་འཁྱེར་མཁན་ད་བརྒྱ་ཆ་ཕལ་ཆེར་80་90་འདྲ་པོ་དེ་སྔོན་མ་ང་ཚོའི་རྩེད་མོ་རྩེ་མཁན་ལ་ཉམས་མྱོང་བསགས་བྱས་དེ་ནས་ད་ང་ཚོ་ཅིག་ཡར་ཐོན་བྱས་ཅིག་འགོ་ཁྲིད་མཁན་འདྲ་པོ་ཅིག་ལ་བྱེད་དགོས་རེད། ད་འདི་ལ་དཔེ་མ་སྲིད་ཕན་ཐོགས་ཆེན་པོ་ཞེ་དྲག་འདུག་ག་ཅི་ལབ་ན། མཚམས་མཚམས་ཡང་ང་ཚོའི་ཨོ་ཕིས་བསྡད་མཁན་དེ་ཚོས་ཀྱི་ཡང་རྩེད་མོ་ལ་ཅིག་ཡར་མར་ཅིག་ཀ་མེན་གནང་བྱས་སྒྲིག་འཛུགས་དེ་ཚོར་ཡར་མར་འགྱུར་བ་བཏང་འདུག་ཁོ་རང་ཚོ་གི་ཚོར་བ་དེ་ཧ་གོ་གི་མ་རེད་བ། དེ་ཡིན་དུས་ག་དུ་ང་རང་ཚོའི་གི་རྒྱ་ཆེའི་གི་ཡན་ལག་ནང་ལོགས་ལ་དེ་ལས་ཀ་བྱས་བྱས་ད་ལྟ་བར་དུ་ཅིག་རྩེད་མོ་རྩེ་མཁན་དང་སྔོན་མ་ཅིག་ང་ཚོ་བོད་རྒྱལ་ཡོངས་ཀྱི་རུ་ཁག་ལ་མཉམ་ཞུགས་གནང་ཐུབ་མཁན་དང་ཡང་སྤོ་ལོ་ལ་དགའ་པོ་ཡོད་མཁན་དེ་འདྲའི་ཅིག་ཅར་རེད། དེ་ཡིན་དུས་ག་དུ་ལས་ཀ་བྱས་ཏེ་དཔེ་མ་སྲིད་ལས་སླ་པོ་བྱས་འདུག་ད་ང་ཚོ་གི་མར་བཤད་སྟངས་འདྲ་བོ་དེ་ག་འདྲ་ཅིག་རེད་ལབ་ན། དེ་ནས་ང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་ཡན་ལག་ཅིག་རེད། ཨ་ནི་ང་ཚོའི་གི་གོ་སྐབས་སྐྲུན་ས་དེ་གལ་ཆེ་ཤོས་དེ་རྩེད་མོ་རྩེ་མཁན་དང་རྩེད་མོ་ལ་མཉམ་ཞུགས་གནང་མཁན་དེ་ཚོ་ཆགས་བསྡད་ཡོད། ང་ཚོ་members first ལབ་ཀྱི་རེད་བ། དེ་ཡིན་དུས་ག་དུ་དེ་ལ་ང་ཚོ་གི་ཅིག་དོ་སྣང་སྤྲད་བྱས། དེ་ནས་རྩེད་མོ་རྩེ་མཁན་དེ་ཚོ་ལ་ང་ཚོས་ཅིག་ཐང་འདི་ཡིན་ན་རེད། ཅིག་དཔེ་མ་སྲིད་ཅིག་ཚད་ལྡན་དང་ཡག་པོ་དང་དེ་ནས་ཡང་ཏིས་ཡང་དངུལ་ཏིས་བསགས་འོ་དུས་དེ་ནས་ཡང་ཅིག་ཐང་འདི་ད་ག་ཅིག་ལ་ང་ཚོ་ཅིག་འགོ་ཁྲིད་མ་གནང་བྱས་ཏེ་ང་ཚོ་དེ་དཔེ་འདི་ག་ལ་དཔེ་མ་སྲིད་ཤུགས་རྒྱག་དགོས། ཁ་ཚོན་སྤོ་ལོ་རྩེ་མཁན་དེ་ཚོ་ལ་ཐང་འདི་དཔེ་མ་སྲིད་ཡག་པོ་ཡོད་དེ་གལ་ཆེན་པོ་ཞེ་དྲག་རེད། དེ་ནས་གཉིས་པ་དེ་ཏན་རྩེད་མོ་རྩེ་མཁན་དེ་ཚོ་ལ་ངོས་ལེན་ག་འདྲ་ཅིག་བྱེད་དགོས་འདུག་དེ་ལ་ང་ཚོས་ཀྱི་ཡང་ཤུགས་རྒྱབ་བྱས་ད་ལན་ད་ཕལ་ཆེར་ང་ཚོ་GCM་དེ་ཏིས་ཅིག་དམིགས་བསལ་འདྲ་པོ་ཅིག་ཡིན་གྱི་རེད་བསམ་གྱི་འདུག་ཡིན་ན་ཡང་ང་ཚོ་རྩེད་མོ་རྩེ་མཁན་དེ་ཚོས་ད་ཨ་རི་ནས་ཊིམ་རུ་ཁག་གསུམ་ཞིག་ཕེབས་ཀྱི་ཡོད་རེད། ང་ཚོ་ཁལ་ག་རི་ནས་རུ་ཁག་གཅིག་ཕེབས་ཀྱི་ཡོད་རེད། དེ་ནས་ང་ཚོ་ཊོ་རོན་ཊོ་ལ་རུ་ཁག་བདུན་ཙམ་ཡོད་རེད། དེ་ནས་ཁོ་རང་ཚོ་ལ་ང་ཚོས་དེ་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་དེ་འགོ་མ་བཙུགས་སྔོན་ལ་དགོང་དག་གཅིག་ལ་ང་ཚོ་འཛོམས། ང་ཚོ་རྣམ་པ་ཚོ་ལ་ཞལ་ལག་ཕུལ། དེ་ནས་ཅིག་ག་རེ་དགོས་ཡ་ཞབས་བྲོ་འདྲ་བོ་ཅིག་གྲ་སྒྲིག་བྱས། དེ་ནས་ཁོ་རང་ཚོ་ལ་བཀའ་མོལ་གནང་། དེ་ནས་ང་རང་ཚོའི་བོད་ཀྱི་འཐབ་རྩོད་སྒང་ལ་ཅིག་ཞུས། ཨ་ནི་བོད་ཀྱི་ཅིག་ག་རེ་དགོས་དེབ་ལྗང་ཁུ་དེ་ག་ཅིག་ནས་གལ་ཆེན་པོ་ཡིན་པ་རྣམ་པ་ཚོ་ལ་ངོ་སྤྲོད་བྱས། ག་ཅིག་ཁོ་ཚོ་ད་ལོ་གཞོན་གཞོན་ཡིན་ཚོ་ཅན་ཅན་རེད་བ། དེ་ནས་ང་ཚོས་འདི་གོ་སྐབས་ཟིན་བྱས་ནི་ཁོ་རང་ཚོ་ལ་འབྲེལ་བ་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་ཅིག་རེད་བསམ། དེ་ནས་ད་ང་ཚོས་ཊོར་ན་མེན་ཊི་རྩེད་བསྡད་ཡོད་དུས་ག་དུ། ད་ང་ཚོ་ཐང་འདི་ཁོ་རང་ང་ཚོའི་དངུལ་འགྲོ་སོང་དེ་ཕལ་ཆེར་Canadian dollar་6500་འགྲོ་ཡོད་ས་ཡོད། ཐང་འདི་དཔེ་མ་སྲིད་ཡག་པོ་རེད། དེ་ནས་final་དང་quarter final་དེ་ཚོ་ཚང་མ་ང་ཚོ་stadium་ལ་རྩེ་དགོས་རེད། རེད་བ། མི་10000་ཤོང་ས་དེ་འདྲའི་stadium་ལ་རྩེ་དགོས་རེད། ད་དེ་ཚོ་ཚང་མ་ང་རང་ཚོ་གིས་ཅིག་གྲ་སྒྲིག་བྱས་བྱས། ད་འདི་ག་ལ་ང་ཚོ་ཤུགས་རྒྱག་དེ་གལ་ཆེན་པོ་ཅིག་རེད་འདུག་ལབ་ནས་དེ་འདྲའི་ཅིག་གནང་བ་རེད། དེ་ཡིན་དུས་ག་དུས་ང་ཚོ་ཚོགས་མི་ད་ལྟ་11་ཡོད། ཁོང་རྣམ་པ་ཚོ་གིས་དཔེ་མ་སྲིད་དཀའ་ལས་བརྒྱབ། ང་ཚོ་བདུན་ཕྲག་རེ་རེ་ལ་ང་ཚོ་ཚོགས་འདུ་རེ་རེ་ཚོགས་བྱས། དེ་ནས་ང་ཚོ་གི་དེ་ག་རེ་དགོས་དེ་ཅིག་fundraising་ང་ཚོ་དངུལ་བསྡུ་རུབ་བྱས་ན་ལས་འགུལ་ལ་སུས་འགོ་ཁྲིད་རེད། དེ་ནི་ག་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་ནི་ང་ཚོ་རྩེད་མོ་རྩེ་བསྡད་དུས་ག་དུས་ང་ཚོ་རྩེད་མོ་རྩེ་མཁན་དེ་ཚོ་ལས་འགན་སུས་འཁུར་དགོས་རེད། ཨ་ནི་ང་ཚོ་སྤུ་གུ་གི་འགན་སུས་འཁུར་དགོས་རེད། དེ་ནི་ང་ཚོ་ལོ་རྒན་པ་གི་འགན་སུས་འཁུར་དགོས་རེད། ང་ཚོ་ལས་འཆར་འདི་ཚང་མ་སྒྲིག་བྱས། དེ་ནི་ང་ཚོ་བདུན་ཕྲག་གཅིག་གཅིག་ཐུག་ག་ཐུག་ག་དེ་ནི་ང་ཚོ་གི་ཅིག་ལས་འཆར་འདི་ཚོ་འགྲུབ་ཡོང་གི་འདུག་ད་ལྟ་བར་དུ་དཔེ་མ་སྲིད་ཡག་པོ་ཆགས་བསྡད་ཤག་ད་བསོད་ནམས་ལགས། ངས་བཀའ་འདྲི་ཞུ་ཡས་མཐའ་མ་འདི་ལ། ད་བསོད་ནམས་ལགས། ཁྱེད་རང་ཡིན་པ་ཡིན་ན་ད་དེ་སྔ་བོད་རྒྱལ་ཡོངས་བེུད་རྐང་སྤོལ་རུ་ཁག་གི་རྩེད་འགྲན་པ་འདུག་ཆགས་བསྡད་ཀྱི་འདུག་སོང་ཙང་ཡང་དེ་ལ་གཞིགས་ནས་ཡང་ད་ལྟའི་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ཀྱི་ད་རྐང་རྩེད་སྤོ་ལོའི་རྩེད་འགྲན་པ་ཁོང་རྣམ་པ་ཚོས་ཀྱི་ད་ག་ལོར་རྐང་སྤོལ་གྱི་གནས་བབ་འདི་ག་འདྲ་སླེབས་བསྡད་ཡོད་རེད་འདུག་ཟེར་གྱི་འདུག་ཨ་ནི་ཡང་ལྷག་པར་དུ་རྩེད་མོ་འདི་ལ་ཡང་ང་རང་ཚོ་གཞོན་སྐྱེས་དོ་དབྱིངས་ཡོད་མཁན་རེད། ཡང་རྩེད་མོ་འདིའི་བརྒྱུད་ནས་ཡང་མདུན་ལམ་བཟོ་ཕྱོགས་ཐད་ལ་ཡང་ཨ་ནི་ཡང་ལམ་སྟོན་ག་རེ་གནང་ཡ་ཡོད་ན་ལགས། རེད། ད་འགྱུར་བ་དཔེ་མ་སྲིད་ཆེན་པོ་ཆགས་བསྡད་རེད། འགྱུར་བ་ཆགས་དགོས་ལ་ཡང་རྒྱུ་མཚན་མང་པོ་ཡོད་རེད་བ། ད་ང་ཆུང་ཆུང་འདྲ་བོ་ཅིག་ཡིན་དུས་ག་དུས་ལོ་8་9་ཅིག་ཡིན་དུས་ག་དུས་དེ་དུས་ད་ཁོར་ཡུག་དང་ག་རེ་ཐོག་ནས་ཡིན་ན་ཞེ་དྲག་ཅིག་མེད་དུས་ག་དུས་དེ་ནས་ཅིག་ས་བསྒྲགས་སྒང་ལ་དེ་ནས་སྤོ་ལོ་དེ་འདྲ་ད་ག་རེ་དེ་འདྲ་ཨུ་སུ་ནང་ལ་བཏུམས་བྱས་དེ་ནས་ཅིག་རྩེད་བྱས་དེ་ནས་དེ་འདྲའི་འདྲ་བོ་ཅིག་བྱས་ནས་ད་ཚར་རྒྱུ་རེད། ཡིན་ན་ཡང་ད་ད་ལྟ་གི་དུས་ཚོད་འདི་ལ་ད་ང་རྒྱ་གར་ལ་ང་ཞེ་དྲག་ཅིག་རྒྱུས་མེད། ཡིན་ན་ཡང་དེ་བྱང་ཨ་རི་གི་སྤུ་གུ་ཚོ་དང་ཕོ་གསར་ཚོ་ལ་ང་ཚོ་ཏོག་ཙམ་འབྲེལ་བ་ཡག་པོ་ཡོད། དེ་ཡིན་དུས་ག་དུས་དེ་འདྲ་བྱང་ཨ་རི་ལ་འཚར་མཁན་དེ་ཚོ་ཚང་མའི་གི་ཁོར་ཡུག་འདི་དཔེ་ཅིག་མ་འདྲ་བ་ཅིག་ཆགས་བསྡད་ཡོད་རེད། ག་རེ་བྱས་ལབ་ན། སྤུ་གུ་དེ་ཆུང་ཆུང་ནས་རྩེད་མོ་དང་དེ་ཚོ་སྒང་ལ་དོ་སྣང་སྤྲད་དེ་དཔེ་མ་སྲིད་ཤུགས་ཆེན་པོ་རེད། དེ་བྱང་ཨ་རི་ནང་ལ། དེ་འདི་ག་དུས་ལོ་8་9་10་ནང་ལ་ད་དཔེ་ཁོ་རང་ད་སོ་སོ་ཅིག་basketball་ཅིག་རྩེ་མཁན་འགྲོ་ན་དེ་ནི་ཁོ་རང་ཚོ་camp་ཡོད་རེད། དེ་ནི་ཅིག་སྤོ་ལོ་རྩེ་ག་འགྲོ་ན་ཡང་ཁོ་རང་ཚོ་གི་ཡང་སྦྱོང་བརྡར་བྱེད་ཡ་གི་ཅིག་ལམ་ལུགས་སྲོལ་འདྲ་བོ་ཅིག་ཡོད་པ་རེད། ཨ་ནི་འདི་ཅིག་ལམ་ལུགས་སྲོལ་དེ་ལ་འགྲོ་ཡ་གི་ཅིག་ལས་སླ་པོ་འདྲ་བོ་ཅིག་བཟོ། ད་དངུལ་ཏོག་ཙམ་བཏང་དགོས་རེད། ཡིན་ན་ཡང་ལས་སླ་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་དུས་ང་ཚོའི་ད་ལྟ་བྱང་ཨ་རི་ནས་ཕོ་གསར་དེ་ཚོ་འཚར་ཡོང་དུས་ག་དུས་རྩེད་མོ་རྩེ་མཁན་དེ་ཚོ་དཔེ་མ་སྲིད་technically་ག་རེ་དགོས་ཅིག་དཔེ་མ་སྲིད་ཡག་པོ་རྩེ་གི་འདུག་དེ་ནི་ཁོ་རང་ཚོ་གི་ཅིག་སློབ་སྦྱོང་སྤོ་ལོ་གི་སློབ་སྦྱོང་བྱེད་སྟངས་ཡིན་ན་རེད། ཨ་ནི་ཆུང་དུས་ནས་ཅིག་སྤོ་ལོ་གི་འགྲོ་སྟངས་འགྲོ་ལུགས་དེ་ཚོ་ཚང་མ་ཁྲིམས་དེ་ཚོ་ཚང་མ་ཅིག་བསླབ་ཡོང་དུས་ག་དུས་ཁོ་རང་ཚོ་གི་ཅིག་ང་ཚོའི་དང་སྔོན་མ་ད་ལྟ་ཅིག་བསྡུར་ཡོང་དུས་ག་དུས་དཔེ་མ་སྲིད་ཁྱད་པར་ཤོར་ཚར་ཞིག་འདུག་ཨ་ནི་ཁྱད་པར་འདི་ཡག་ག་ཁྱད་པར་ཅིག་རེད་བསམ་གྱི་འདུག་ད་ང་ཚོའི་གི་ད་གཙོ་བོ་འདི་ད་ཁོ་རང་ཚོས་དཔེ་མ་སྲིད་ཡག་པོ་རྩེ་གི་ཡོད་རེད། ད་ཡིན་ན་ང་ཚོའི་ག་དུས་ཡིན་ནའང་ཅིག་བོད་རིགས་དང་བོད་ཀྱི་ལོ་རྒྱུས་དང་ཅིག་འདི་ཚོ་ལ་ང་ཚོ་ག་དུས་མཐུན་ཐུབ་ཡག་གི་ང་ཚོ་འབད་བརྩོན་གནང་གི་ཡོད་བ། གཞན་པ་ཡང་དེ་ཕྱི་རྒྱལ་གྱི་སླེབས་དུས་ག་དུས་ཏོག་ཙམ་ཕྱི་རྒྱལ་མཉམ་དུ་འབྲེལ་བ་བྱས་བྱས་ཡང་མཚམས་མཚམས་བརླག་ཡོད་དེ་ཏོག་ཙམ་ཉེན་ཁ་འདྲ་བོ་དེ་ཆགས་བསྡད་ཡོད་རེད་ག་དུས་ཡིན། ལགས་ལགས། བསོད་ནམས་ལགས། བསོད་ནམས་ལགས་ཀྱིས་དུས་ཚོད་བཏང་གནང་བྱས་ང་ཚོའི་བཅར་འདྲི་དང་ལེན་གནང་བ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཨ་ནི་ང་ཚོ་རྒྱ་ཡིག་ཆེན་མོའི་ང་ཚོ་ད་ལྟ་སྦྱིན་བདག་འཚོལ་བསྡད་ཡོད། ཨ་ནི་རྣམ་པ་ཚོ་ཡང་བྱང་ཨ་རི་དུ་བ་ལ་སྦྱིན་བདག་བྱེད་ཡས་ཀྱི་འདོད་པ་དེ་འདྲ་ཡོད་ན་ཨ་ནི་འབྲེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། ལགས་ལགས། བསོད་ནམས་ལགས། ཐུགས་རྗེ་གནང་། དུས་ཚོད་བཏང་བ་ལ་ཡ་བཀའ་དྲིན་ཆེ། གོང་དུ་ང་ཚོའི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་རྒྱལ་སྤྱིའི་ཡན་ལག་གི་ཚོགས་མི་བསོད་ནམས་དབང་རྒྱལ་ལགས་དང་ལྷན་དུ། རིང་མིན་སྤྱི་ཟླ་8་པའི་ནང་ལ་ཡ་སྐོང་ཚོགས་གནང་གཏན་འཁེལ་བའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་རྒྱལ་སྤྱིའི་རྐང་སྤོལ་འགྲན་བསྡུར་སྐོར་ལ་ཡ་བཀའ་འདྲི་ཞུས་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།